སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་པ་25དང་། ཕྱི་ལོ་2026ལོའི་ཟླ་བ་2པའི་ཚེས་12རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ཚོགས་དྲ་ལམ་ཁག་ཏུ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་ལས་ཤོག་རྫུན་བཟོ་བྱས་ཏེ། བདེན་པ་མིན་པའི་གནས་ཚུལ་ཁྱབ་སྤེལ་བྱེད་བཞིན་པར་བོད་མི་སྒྲིག་འཛུགས་ཀྱིས་མང་ཚོགས་ནས་ཡིད་གཟབ་དགོས་པའི་ནན་སྐུལ་དང་། དེ་རིགས་མཐོང་ཚེ་འཕྲལ་དུ་བདེ་སྲུང་ལས་ཁུངས་སུ་འབྲེལ་གཏུག་དགོས་པ་གསུངས་པའི་སྐོར་དང་། བོད་མི་སྒྲིག་འཛུགས་ཀྱི་མཛད་གཙོ་ཁག་ཅིག་སྐུ་ཡི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་སྐུ་གཤེགས་ནས་ལོ་ངོ་གཅིག་འཁོར་བའི་རྗེས་དྲན་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། ཨེས་ཏོ་ནི་ཡའི་གྲོས་ཚོགས་ནས་བོད་ནང་གི་བོད་ཕྲུག་ཚོར་སྲུང་སྐྱོབ་དགོས་པའི་བསྒྲགས་གཏམ་ཞིག་གཏན་འབེབས་གནང་བའི་སྐོར། ཇི་ནི་ཝ་གླེང་སྟེགས་ཐེངས་དྲུག་པ་དེ་ལེགས་གྲུབ་བྱུང་བའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཉེ་ལམ་སྤྱི་ཚོགས་དྲ་ལམ་ཕེ་སི་བུག་ངོ་དེབ་ཐོག་ལ་ཀ་ལིས་ཏོས་རའིས་མིང་ཅན་གྱི་Free Tibet Movement ཟེར་བའི་ངོ་དེབ་རུ་ཁག་ནང་དཔལ་ལྡན་དགའ་ལྡན་ཕོ་བྲང་གི་ལས་ཤོག་རྫུན་བཟོ་བྱས་ཏེ། བདེན་པ་མིན་པའི་གནས་ཚུལ་ཁྱབ་སྤེལ་གྱིས་རྫུན་གཏམ་དང་འཁྱོག་བཤད་ཁྱབ་སྤེལ་བྱེད་ཐབས་བྱས་པ་དེ་མང་ཚོགས་ཁྲོད་བློ་འཚབ་སྐྱེ་གཞིར་གྱུར་ཡོད་པ་རེད། བོད་མི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱིས་སྔོན་འགྲོའི་རྩད་ཞིབ་གནང་བའི་སྐབས་སུ། ཀ་ལིས་ཏོས་རའིས་མིང་ཅན་གྱིས་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་མཁན་དེ་བཞིན་ཉེ་ཆར་ཟླ་བ་སྔོན་མ་སྟེ་སྤྱི་ཟླ་དང་པོའི་ཚེས་17ཉིན Free Tibet Movement ཟེར་བའི་ངོ་དེབ་རུ་ཁག་གི་ཚོགས་མིར་འཛུལ་ཏེ་གནས་ཚུལ་ཅིག་སྤེལ་ཡོད་པ་དང་། གནས་ཚུལ་དེ་ཡང་བཙན་བྱོལ་བོད་མིའི་འོས་བསྡུ་ལས་རིམ་དང་འབྲེལ་བའི་བདེན་པ་མིན་པའི་གནས་ཚུལ་ཞིག་ཡིན་པ་ཤེས་རྟོགས་བྱུང་འདུག། གནས་ཚུལ་འདི་བཞིན་ཁེ་ན་ཌར་རྟེན་གཞི་བྱས་པའི་རྒྱ་སྐད་དྲ་བ་ཞིག་ལས་ལས་བཤུས་བྱས་པ་ཞིག་ཡིན་པ་ར་འཕྲོད་བྱུང་འདུག་པ་མ་ཟད། རྒྱ་སྐད་དྲ་བ་དེས་བོད་ཡིག་དང་དབྱིན་ཡིག་སོགས་ཀྱི་ནང་བཙན་བྱོལ་བོད་མིའི་སྤྱི་ཚོགས་སྐོར་ལ་དྲང་བདེན་མིན་པའི་ཕྱོགས་ལྷུང་དང་སྤྱི་ཚོགས་དཀྲུག་གཞི་ཡི་གནད་དོན་སོགས་འདོན་སྤེལ་བྱེད་མཁན་ཞིག་ཡིན་པ་ཡང་ར་འཕྲོད་བྱུང་འདུག། བོད་མི་སྒྲིག་འཛུགས་ནས་Free Tibet Movement ཟེར་བའི་ངོ་དེབ་རུ་ཁག་དེའི་འགན་འཁུར་བ་པད་མ་མ་སི་ལ་འབྲེལ་གཏུག་གནང་བར། ཁོང་གིས་འཕྲལ་དུ་མི་དེ་ངོ་དེབ་རུ་ཁག་ནས་ཕྱིར་འབུད་གནང་བར་བསྔགས་བརྗོད་དང་སྦྲགས། མང་ཚོགས་ནས་ངེས་པར་དུ་སྤྱི་ཚོགས་དྲ་ལམ་ཐོག་མིང་རྫུན་ཐོག་དྲ་ལམ་བེད་སྤྱོད་བྱེད་མཁན་དང་། བདེན་པ་མིན་པའི་གནས་ཚུལ་དང་གནས་ཚུལ་སྤེལ་མཁན་ལ་དོགས་ཟོན་གནང་རྒྱུ་གལ་འགངས་ཆེན་པོ་ཡིན་པའི་ནན་སྐུལ་གནང་ཡོད་པ་རེད། དེ་བཞིན་རང་རེའི་སྤྱི་ཚོགས་ཁྲོད་ལ་སུ་ཞིག་གིས་དེ་ལྟ་བུའི་གནས་ཚུལ་རྫུན་མ་དེ་འདྲ་འགྲེམས་སྤེལ་དང་བརྒྱུད་སྐུར་བྱས་པ་མཐོང་ཚེ། ངེས་པར་དུ་བོད་མི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ལ་སྙན་སེང་ཞུ་དགོས་པའི་འབོད་སྐུལ་གནང་འདུག། བོད་མི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ལ་འབྲེལ་གཏུག་གནང་ཡུལ་ཁ་པར་ཨང་གྲངས་ཀླད་ཀོར་1892310་833དང་། གློག་འཕྲིན་ཁ་བྱང་security@tibet.net ཡང་ན་dos@tibet.net རེད་འདུག། ཉེ་ལམ་སྤྱི་ཟླ་2པའི་ཚེས་8ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་ཚོགས་གཞོན་བཀྲས་ཁང་སྒྲོལ་མ་ཚེ་རིང་མཆོག། བོད་མི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག། དཔལ་ལྡན་ཁྲིམས་ཞིབ་པ་གཞན་ཟླ་བ་ཕུན་སྐྱིད་མཆོག་དང་ཁྲིམས་ཞིབ་པ་གཞན་བླ་བྲང་འཕགས་པ་ཚེ་རིང་མཆོག། དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་ཚབ་སྤྱི་ཟུར་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས་དང་། སྤྱི་འཐུས་ཁག་ཅིག་ནས་སྐུ་ཡི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་སྐུ་གཤེགས་ནས་ལོ་གཅིག་འཁོར་བའི་རྗེས་དྲན་མཛད་སྒོར་ཕེབས་ཞུགས་གནང་འདུག། སྐབས་དེར་གསུང་བཤད་གནང་མཁན་སྐུ་མགྲོན་རྣམ་པས་སྐུ་ཡི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་གིས་རྒྱལ་སྤྱིའི་ཆབ་སྲིད་ནང་འབྲེལ་ལམ་གནང་ཕྱོགས་དང་བོད་ཀྱི་རྩ་དོན་ཐོག་ད་ག་ནང་བཞིན་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་སོགས་ཀྱི་ཐོག་ལ་མཛད་རྗེས་ཆེན་པོ་བཞག་ཡོད་སྐོར་གསུངས་བཞིན། བཀའ་ཟུར་དམ་པ་ཁོང་ལ་རྗེས་དྲན་ཞུས་འདུག། རྗེས་དྲན་གྱི་མཛད་སྒོ་འདི་བཞིན་སྤྱི་འཐུས་དཔོན་ཚང་བློ་བཟང་ཐུབ་བསྟན་ལགས་དང་། བོད་ཀྱི་དུས་བབ་རྩོམ་སྒྲིག་པ་སྤྱི་འཐུས་པད་མ་མཚོ་ལགས། ཉམས་ཞིབ་པ་རྩོམ་པ་པོ་ཤེས་རབ་དར་རྒྱས་ལགས་བཅས་ནས་གོ་སྒྲིག་གནང་བ་ཞིག་རེད་འདུག། ཁ་སང་རེས་གཟའ་ལྷག་པའི་ཉིན་ཨེས་ཏོ་ནི་ཡའི་གྲོས་ཚོགས་འཐུས་མི་གྲངས་67གྱིས་རྒྱབ་སྐྱོར་ཤུགས་ཆེ་དང་སྦྲགས། བོད་ནང་རྒྱ་ནག་གཞུང་གིས་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་བོད་ཕྲུག་རྣམས་བཙན་དབང་གིས་སློབ་འཇུག་བྱས་དང་བྱེད་མུས་ལ་སྐྱོན་བརྗོད་དང་འབྲེལ། བོད་ཕྲུག་ཚོ་སྲུང་སྐྱོབ་དགོས་པའི་བསྒྲགས་གཏམ་ཞིག་གཏན་འབེབས་གནང་འདུག། བསྒྲགས་གཏམ་དེ་བཞིན་ཨེས་ཏོ་ནི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་བཏོན་པ་ཞིག་ཡིན་པ་དང་། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དྲུག་ནས་ལོ་4ལས་སོན་མེད་པའི་བོད་ཕྲུག་རྣམས་རང་ཉིད་ཀྱི་ཁྱིམ་ཚང་ནས་ཁ་བྲལ་དུ་བཅུག་སྟེ། རྒྱ་ནག་གིས་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་བཙན་འཇུག་བྱེད་བཞིན་པའི་གནས་སྟངས་སྐོར་གྲོས་ཚོགས་སུ་འགྲེལ་བརྗོད་གནང་འདུག། བསྒྲགས་གཏམ་དེའི་ཐོག་ལ་རྒྱབ་སྐྱོར་གནང་མཁན་གྱི་གྲོས་ཚོགས་འཐུས་མི་ཕལ་ཆེ་བ་ནི་དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་དང་། ཨེས་ཏོ་ནི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་རོའི་སི་ཊ་ཊར་ལགས་ཀྱི་གོ་སྒྲིག་འོག་ལ་བཞུགས་སྒར་དུ་འཚམས་གཟིགས་སུ་བསྐྱོད་དེ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམས་དང་མཇལ་འཕྲད་གནང་མྱོང་བ་ཤ་སྟག་ཡིན་པ་རེད། ཨེས་ཏོ་ནི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་ནི་ཨེས་ཏོ་ནི་ཡའི་གྲོས་ཚོགས་ཀྱི་འཐུས་མི་གྲངས་24ཚུད་པའི་གྲོས་ཚོགས་ཀྱི་ཚོགས་པ་ཆེ་ཤོས་ཤིག་ཡིན་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་དང་ཁྱབ་ཁོངས་སུད་སི་སྐུ་ཚབ་དོན་ཁང་གཉིས་ཟུང་འབྲེལ་གྱི་ཐོག་གོ་སྒྲིག་ཞུས་པའི་ཇི་ནི་ཝའི་བོད་དོན་གླེང་སྟེགས་ཐེངས་དྲུག་པ་དེ་བཞིན་ཁ་ཉིན་རེས་གཟའ་མིག་དམར་ཉིན་ལ་མཇུག་སྒྲིལ་ཡོད་པ་རེད། གླེང་སྟེགས་མཇུག་སྒྲིལ་སྐབས་སུ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་རྒྱའི་དཀའ་རྙོག་མ་སེལ་བར་དུ་རྒྱལ་སྤྱིའི་སྤྱི་ཚོགས་ལ་འབྲེལ་མཐུད་ཀྱིས་ཞུ་གཏུག་བྱེད་དགོས་ངེས་ཡིན་ལ། དེ་དོན་ད་བར་གྲུབ་འབྲས་གང་འཚམ་ཞིག་ཐོན་ཡོད་ཀྱང་། རྒྱལ་སྤྱིའི་སྤྱི་ཚོགས་ནས་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་གནང་ཡོད་པ་རེད། ཉིན་གཉིས་ཀྱི་ཇི་ནི་ཝའི་གླེང་སྟེགས་ཐོག་ལ་རྒྱལ་ཁབ་འདྲ་མིན་ནས་ཕྱི་རྒྱལ་བ་དང་བོད་རིགས་ཉམས་ཞིབ་པ་དང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ། གཞུང་གི་ལས་བྱེད་ཟུར་པ། གསར་འགྱུར་བརྒྱུད་ལམ་ཆེ་གྲས་ཁག་ཅིག་གི་རྩོམ་སྒྲིག་པ། གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཁག་ཅིག་ཁྲིམས་རྩོད་པ་སོགས་མཉམ་འཛོམས་ཀྱིས་རྒྱ་ནག་གི་མངའ་འོག་ཏུ་ཡོད་པའི་ས་ཁུལ་ཁག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བསྐྱར་ཞིབ་གནང་བ་དང་། རྒྱ་ནག་གཞུང་གི་འཛུགས་སྐྲུན་དང་མཐུན་རྐྱེན་ཡར་རྒྱས་ཀྱིས་བོད་མི་རྣམས་ལ་སོ་སོའི་ས་ཆར་བདག་དབང་མེད་པ་དང་ས་ཁམས་ཁོར་ཡུག་ལ་དོ་ཕོག་གཏོང་བཞིན་པ། བོད་ནང་རྒྱ་ནག་གཞུང་གི་ལྟ་སྲུང་བྱ་ར་དང་རྒྱལ་མཚམས་ལས་འདས་པའི་དྲག་གནོན་གྱི་གནས་བབ། ཆོས་དད་རང་དབང་དང་འབྲེལ་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་ལ་ཐེ་བྱུས་དང་འབྲེལ་བའི་ཉམས་ཞིབ་ཀྱི་གྲུབ་དོན་སྙན་ཐོ་དང་བསམ་ཚུལ་སོགས་མཉམ་སྤུངས་ཀྱིས་རྒྱལ་སྤྱིའི་གཞུང་དང་ཚོགས་སྡེ་ཁག་ནས་འགན་འཁུར་བླངས་ཏེ། རྒྱ་ནག་གཞུང་གི་སྲིད་བྱུས་ངན་པ་དེ་དག་ལ་གདོང་ལེན་བྱ་རྒྱུར་ཐབས་ཤེས་ཇི་དགེའི་སྐོར་ལ་གོ་བསྡུར་ལྷུག་པོ་སོགས་གནང་ཡོད་པ་རེད། གླེང་སྟེགས་ཐོག་ལ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཟུར་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་ལགས་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་དང་འབྲེལ་བའི་དམིགས་བསལ་ཆེད་མཁས་པ་སྐུ་ཞབས་ནི་ཀོ་ལ་སི་ལ་ཝི་རཊ་ལགས་ཀྱང་ཕེབས་ཞུགས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།